To the President and the people of the People's Republic of China. ཨོ་སི་ཀྲི་ལི་ཡའི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནིས་ཀྱིས་རྒྱ་ནག་གི་སྲིད་བློན་ལི་ལ་ཆང་བཀྱགས་ནས་འཚམས་འདྲི་ཞུས་ཡོད་པ་དང་དུས་མཚུངས། ཨོ་སི་ཀྲི་ལི་ཡ་དང་འཛམ་གླིང་གི་དཔལ་འབྱོར་ཁྲོམ་ར་རྒྱ་ཆེ་ཤོས་རྒྱ་ནག་དང་འབྲེལ་ལམ་བརྟན་དུ་བཏང་པའི་རྣམ་པ་ཐོན་ཡོད། ལོ་ངོ་བདུན་གྱི་རྗེས་སུ་རྒྱ་ནག་གི་རིམ་པ་མཐོ་བའི་འགོ་ཁྲིད་ཞིག་ཨོ་སི་ཀྲི་ལི་ཡར་སྐོར་སྐྱོད་ལ་འབྱོར་ཡོད། རྒྱ་ནག་གིས་ཌོ་ལར་ཐེར་འབུམ་20་ཙམ་གནས་པའི་ཨོ་སི་ཀྲི་ལི་ཡའི་ཕྱི་ཚོང་བཀག་སྡོམ་བྱས་ཡོད་པ་དང་། འདས་པའི་ཟླ་བ་དྲུག་གི་རིང་རྒྱལ་སྲུང་དང་འབྲེལ་བའི་འགལ་ཟླ་ལྷག་ཡོད། གཟའ་ཟླ་བའི་ཉིན་མོར་སྲིད་བློན་རྣམ་གཉིས་མཇལ་འཕྲད་གནང་བའི་རྗེས་ལ། སྲིད་བློན་ཨལ་བྷ་ནིས་ཀྱིས་དམག་སྡེའི་དབར་འབྲེལ་ལམ་ཡར་རྒྱས་གཏོང་ཆེད་གོམ་པ་མདུན་སྤོས་གནང་རྒྱུ་ཡིན་གསུངས་ཡོད་པ་དང་། ད་དུང་ཞི་བདེ་རྒྱ་མཚོའི་གནད་དོན་རྣམས་གླེང་སློང་གནང་ཡོད་གསུངས་སྐབས། ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་ལ་རྒྱ་ནག་གི་བདེ་འཇགས་ཀྱི་དམིགས་ཡུལ་སྐོར་གོ་གི་ཡོད། Australia advocates that we should all རྒྱལ་ཁབ་སུ་གང་གིས་དབང་ཡོད་བཤད་རྒྱུ་མེད་པ་དང་། རྒྱལ་ཁབ་སུ་ཞིག་དབང་ཡོད་འོག་ལ་ཚུད་རྒྱུ་མེད་པ་དོ་མཉམ་གྱི་འབྲེལ་བ་བཟོ་རྒྱུར་ཨོ་སི་ཀྲི་ལི་ཡས་རྒྱབ་སྐྱོར་ཞུ་གི་ཡོད། རྒྱལ་ཁབ་ཆེན་པོ་དང་རྒྱལ་ཁབ་ཆུང་ཆུང་ཚང་མས་ཁྲིམས་དང་སྒྲིག་གཞི་གཅིག་ལ་གཞི་འཛིན་རྒྱུ་དང་། ཚང་མས་བསམ་ཚུལ་བཤད་ཆོག་ས་ཞིག་དགོས་ཀྱི་རེད་ཅེས་གསུངས་འདུག། སྲིད་བློན་ལི་ཡིས་རྒྱལ་ཁབ་གཉིས་ཀྱིས་ནུས་ཤུགས་དང་གཏེར་ཁ་སྔོག་རྒྱུར་མཉམ་ལས་ཆེ་རུ་གཏོང་ཐུབ་རྒྱུ་དང་། རྒྱ་ནག་གིས་ཨོ་སི་ཀྲི་ལི་ཡའི་མི་སེར་ལ་མཐོང་མཆན་མེད་པ་བཟོ་ཐུབ་རྒྱུ་ཡོད། 刚才 ད་ལྟ་རང་སྲིད་བློན་ཨལ་བྷ་ནིས་དང་ངེད་གཉིས་གྲོས་བསྡུར་གསང་པོ་དང་གཏིང་ཟབ་པོ་གྲུབ་འབྲས་སོན་པ་ཞིག་བྱས་ཡོད། དོན་དག་མང་པོར་མོས་མཐུན་བྱུང་། ང་ཚོས་འགན་འཁྲིའི་གི་ཁྱད་ཆོས་ཡང་དག་པ་སྲུང་རྒྱུ་དང་ཡར་རྒྱས་གོང་འཕེལ་གཏོང་རྒྱུ་ཤུགས་རྒྱབ་རྒྱུ་ཡིན། འབྲེལ་ལམ་དེ་ཕྱོགས་ཡོངས་ཀྱི་འཐབ་ཇུས་མཉམ་འབྲེལ་གྱི་འབྲེལ་ལམ་བཟོ་རྒྱུ་དང་། ཕན་ཚུན་གུས་ཞབས་དང་ཡིད་ཆེས་སླེབས་རྒྱུར་ཁས་ལེན་བསྐྱར་དུ་ཞུས་ཡོད་ལ། འབྲེལ་ལམ་བཟང་ཕྱོགས་ནས་ལྟ་རྒྱུ་དང་འཛིན་སྐྱོང་བྱེད་རྒྱུ་ཡིན་ཅེས་བརྗོད་འདུག། གཟའ་ཟླ་བའི་ཉིན་མོར་སྲིད་བློན་ལི་ཁེན་བྷ་རར་འབྱོར་བ་དང་དུས་མཚུངས། གྲོས་ཚོགས་ཚོགས་ཁང་གི་པང་གི་སྟེང་ལ་བོད་མི་ངོ་རྒོལ་བ་ཚུན་ངོ་རྒོལ་བ་མང་པོ་འབྱོར་ཡོད་པ་དང་། ཡང་རྒྱབ་སྐྱོར་བ་ཡང་འབྱོར་ཡོད་པ་མ་ཟད། རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་བཀག་ཐབས་བྱས་འདུག་ལ། དེའི་ཐད་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གསལ་བསྒྲགས་ནང་། བོད་མི་དང་ཡུ་གུར་བ། ཧོང་ཀོང་བ། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཧྥ་ལུང་གུང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་རྣམས་ལ་སྲིད་བློན་ལི་འབྱོར་བའི་སྐབས་ལ་འཇིགས་སྣང་མེད་པར་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཡོད། རྒྱབ་སྐྱོར་བ་ཚོས་ངོ་རྒོལ་བར་སྡིགས་ར་བསྐུལ་བ་དང་ཞི་བའི་ངོ་རྒོལ་ཁ་བཀག་ཐབས་བྱས་པར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བློ་འཚབ་བསྟན་འདུག། སྲིད་བློན་ལི་ཡིས་ཉི་མ་བཞིའི་རིང་ཨོ་སི་ཀྲི་ལི་ཡའི་སྐོར་སྐྱོད་སྐབས་ལ་ལྕགས་ཀྱི་གཏེར་ཁ་ཕྱུག་པོ་ཡོད་པའི་ཨོ་སི་ཀྲི་ལི་ཡའི་ནུབ་ཕྱོགས་ལ་ཚོང་པ་ཚོ་དང་ཐུག་རྒྱུ་སོགས་ཚུད་ཡོད་པས། ཨོ་སི་ཀྲི་ལི་ཡ་ནི་རྒྱ་ནག་ལ་ལྕགས་རིགས་གཏེར་ཁ་ཕོན་ཆེ་ཤོས་ཕྱིར་ཚོང་བྱེད་མཁན་ཡིན་པ་དང་། རྒྱ་ནག་གིས་ཀྱང་ཨོ་སི་ཀྲི་ལི་ཡའི་གཏེར་ཁ་མང་པོར་མ་རྩ་བཙུགས་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།